བཀྲ་ཤིས་བདེ་ལེགས། Welcome back to my channel. ཨ་ནི་ངའི་བརྙན་ཐུང་ཟིན་གྱི་ཐེངས་མ་དང་པོ་ཡིན་ན་ངའི་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད་ར། So, first of all, ང་ག་རེ་ལབ་བསམ་སོང་ལབ་ན་ང་སྐྲ་ཀ་ལར་བཏང་ཡིན་ར། ངས་སྟོན་འོ་ར་གི་འདུག་སྐོ། སྐྲ་ཀ་ལར་བཏང་ཡིན། བྷ་རའུན་ཀ་ལར་བཏང་ཡིན་ར། ག་རེ་གཏོང་གི་འདུག་ཨིཕ་ང་དང་ལད་མོ་མི་འདུག་ལབ་ན་ཀོ་མེན་ཊི་སེག་ཤན་ལ་ལབ་རོགས་བྱེད་ལ། ང་ཅེན་ཇི་བྱེད་དགོས་མ་རེད། ཨ་ནི་ཙ་དེ་འདི་ཚོ་ང་ཚོ་ཤར་ཤར། སོ་དེ་རིང་གི་བརྙན་ཐུང་རྡོག་རྡོག་ག་རེ་ཆགས་ཀྱི་ཡོད་ལབ་ན་ངའི་གྲོགས་མོ་སྒོ་ནས་ད་ཀོ་ལེཇ་ལོན་འགྲོ་གི་ཡོད་རེད་ད། ཨ་ནི་ང་ཚོ་མོ་ལ་སྐྱེལ་ག་འགྲོ་དུས་ར་ཅ་ལག་དེ་ཚོ་ད་ཅ་ལག་དེ་འདྲ། སོ་མོ་ལ་སྐྱེལ་ག་འགྲོ་དུས་ར། ཨ་ནི་ཕར་སི་ཊི་ལ་དེ་ནས་ཨེམ་ཊི་འགྲོ་རེད། ནས་ཨེམ་ཊི་ནས་ནིའུ་ལྡི་ལི་རེལ་ཝེ་སི་ཊེ་ཤན་ལ་འགྲོ་ར། ཨ་ནི་འོན་ཏེ་ནེག་སི་ཊི་ད་འོན་ཏེ་དཀྱིལ་མ་ལ་ང་ཚོ་ག་རེ་ག་རེ་བྱེད་ཀྱི་འདུག་ངས་ཁྱེད་ཚོར་སྟོན་དགོས་བསམ་སོང་ཡ། དེ་རིང་དགོང་དག་དང་ང་ཚོ་ད་ག་སེ་འདྲའི་ཁ་མ་རོ་ཀྱང་མེད་ན་ཨ་ནི་ཕྱི་ལོགས་ཁ་ལག་འདྲ་བོ་ཟ་ག་འགྲོ་གི་ཡོད་ཀྱི་ར། ཨ་ནི་ག་བྱས་འདུག་ངས་ཁྱེད་ཚོ་ལ་སྟོན་གྱི་སྟོན་གྱི་ཆོག་ར། ཨ་ནི་ཁྱེད་ཚོ་ལྟ་གི་ལྟ་གི་བྱེད་ཡ། སོ་ང་ཚོ་ད་ཨེམ་ཊི་སླེབས་ཚར་ཤག་ཨ་ནི་རུམ་ལྔ། ཨ་ནི་གྲོད་ཁོག་ལྟོགས་ཤག་ཞོགས་ཀས་ནས་ཁ་ཟས་མེད་ཚོ་ཌའི་རེག་ད་ང་ཚོ་ཟ་ག་སླེབས་ཡིན་པ། ག་རེ་ཟ་ཡིན་ལབ་ན། ལ་ཕིང་སེའུ་ཟ་བ་བསམ་སོང་ར། ལ་ཕིང་སེའུ་རྫོགས་ཚར་འདུག་ར། ཨ་ནི་པའོ་ཟ་ཡོད་ར། ཨ་ནི་ཆ་ལ་མོག་མོག་ཟ་གི་ཡོད་ར། རེ་ཤན་གང་ས་སྒོ་བརྒྱབ་ཚར་འདུག་ར། ཨ་ནི་དངོས་གནས་བྱས་ན་ཕ་ནི་དོ་གུར་ཁང་ནས་ཆུ་ཚོད་8་པ་ནས་ཐོན་ཡོད་ར་ཡ། ཨ་ནི་དེ་ལ་ཆུ་ཚོད་8་པ་མིན་8་པ་ཡོད་ཚར་འདུག 8་དང་ཕྱེད་ཀ་ཟིན་ལོ་དཀྱིལ་མ་ལ་ཐོན་ཡོང་གི་རེད། ཨ་ནི་འོན་ཏེ་ནེག་སི་ཊི་དེ་སླེབས་པ་དུ་དང་ང་ཚོ་ཆུ་ཚོད་ང་ཚོ་ད་9་པ་10་པ་ཟིན་འདུག་ར། 10་པ་ཟིན་ཚར་འདུག་ར་ཡ། འོན་ཕྱིན་ད་ང་ཚོ་ཐ་ལི་ཟ་ག་འགྲོ་བསམ་སོང་ར། ཐ་ལི་མགྲོན་པ་མ་ཐ་ལི་ལ་མགྲོན་ད་ར། སྒོ་བརྒྱབ་ཚར་འདུག་ར། ཁ་ལག་མི་འདུག་ར། ཀེ་ཧྥེ་མང་ཆེ་བ་མགྲོན་ད་ཡིན་ན་ཡོད་མ་རེད་ལ། བན་བྱེད་ཚར་ལ་ཟེར་ར། མེག་སི་མམ་ང་ཚོ་ད་ཨེམ་ཊི་ལ་ཀེ་ཧྥེ་ད་9་དང་ཕྱེད་ཀ་ལ་བན་བྱེད་ཀྱི་འདུག་འདི་བན་བྱེད་ཚར་འདུག་ར། སོ་ང་ཚོ་མོག་མོག་དང་འདི་ཟ་ག་སླེབས་ཡིན་པ། སོ་ལ་ཕིང་སེའུ་ཡང་བཟོས་ཚར་འདུག་ར་ཡ། ང་ཚོ་ཀའོ་ཟ་ཡོད་ར། དེ་ད་མོག་མོག་ཟ་ཚར་ཟེར་ར། ཀའོ་ཟ་འདུག་ད་ལྟ། ཡ་འདི་ངས་སྟོན་གྱི་སྟོན་གྱི་བྱེད་གོ། སོ་ད་ལྟ་ང་པན་ཇབ་བྷ་སི་ཊི་སླེབས་ཡིན་པ། ཁ་ཅིག་ན་ན་ངའི་གྲོགས་མོས་ང་རྔན་པ་བསྐུར་ལ་ཟེར་ར། ཨ་ནི་འོན་ཏེ་ག་རེ་ཀ་ཁ་ཅིག་ཉོ་ག་སླེབས་ཡིན་ར། ཨ་ནི་འདི་ནས་ང་ཚོ་རུམ་ལ་འགྲོ་ཡ་ཡིན། རུམ་ལ་འགྲོ། ཨ་ནི་ང་ཚོ་རོགས་པ་དེ་དང་ཁ་མ་རོ་རྒྱང་ཞེ་རོ་འཁྲབ་དང་སྟེ་ར། ཁ་ཅིག་ན་མོ་ངའི་གྲོགས་མོ་དེ་ལཱསི་ཊི་ཌེ་རེད་ར། སོ་ཡ་ཨ་ནི་ད་ག་ར་རེད། ལྟ་ཡི་ལྟ་ཡི་ཅི། སོ་ཡ་ཨ་ནི་ང་ཚོ་རུམ་ནང་སླེབས་ཚར་ཟེར་ར། སོ་ཕྲེ་ཤ་ཁོང་ཚོ་ཕྲེ་ཤ་བྱེད་འདུག་ཤག་ང་ཡང་ཕྲེ་ཤ་བྱེད་ག་འགྲོ་ཡ་ཡིན། ཨ་ནི་ང་ཚོ་ཅ་ལག་ཉོ་ཡ་པུ་ར་ཉོས་ཚར་ཡིན་ར། སོ་ད་ལྟ་ང་ཚོ་ཨོཕ་ཀེ་མ་ར་ཨིན་ཇོའི་བྱེད་ཡིན། ཁ་མ་རོ་རྒྱང་དེ་ཁ་ཅིག་ན་ད་གྲོགས་མོ་ལཱསི་ཊི་ཌེ་ར། སོ་ཁ་མ་རོ་རྒྱང་དེ་ཡིན། ཡ་ཨ་ནི་ང་ཡང་ཕྲེ་ཤ་བྱེད་ག་འགྲོ་ཡ་ཡིན། ཏ་ཏ་བའི། སོ་དེ་རིང་ང་ཚོ་ད་ཧ་ལས་རེད། ནེག་སི་ཊི་ཌེ་ཆགས་ཀྱི་རེད་ར། ཨ་ནི་ད་ལྟ་ང་ཚོ་པན་ཇབ་བྷ་སི་ཊི་འགྲོ་དུས་རེད། མོ་ཊེན་ཐིག་གཏོར་རེད་ར། འོན་ཏེ་ལས་ང་འགྲོ་དུས་ཨ་ཙ་ཨ་མ། ཨ་ནི་འོན་ཏེ་ནེག་སི་ཊི་ད་ལྟ་ཆུ་ཚོད་2་པ་ཡིན་ས་རེད། ང་ཚོ་ད་ལྟ་ཤིང་ལ་ཡིན་པ་དང་དགོང་དག་ད་ཡིན་ཁ་མ་རོ་རྒྱང་འདི་ར་ལེཊ་ཆགས་ཟེར་ར་ཡ། ཨ་ནི་ད་ལྟ་ཕ་ཨེམ་ཊི་ལ་དེ་པན་ཇབ་བྷ་སི་ཊི་འགྲོ། ཨ་ནི་ཊི་ཀེ་ཊི་འགྲོ་ལེ། ཨ་ནི་འོན་ཏེ་ནེག་སི་ཊི་ཨེམ་ཊི་ལ་ར། ཨ་ནི་ཁ་ལག་ཟ་ག་འགྲོ་ཡ་ཡིན། ཨ་ནི་ཨ་མ་ཁྱོད། ཡང་ས་ཉི་མ་ད་ཡོད་ཚ་བ་དུ་གི་ཤི་གྱོ། གར་གི་དེ་རིང་སྟོང་པ་སྟོང་པ་རེད་ཤག་ནམ་རྒྱུན་ནས་དེ་ལ་མི་མང་པོ་དེ་ཡི་ར་བ་དེ་རིང་ད་སྟོང་པ་སྟོང་པ་རེད་ཤག་ཡ་ནི་ནི་སྟོན་གོ་པའི། དེ་ལས་ད་ཉང་སྐྱ་མ་དེ་འདི་ཚ་བ་ཚ་བ་འདུག་འདུག་སོ། རླུང་བུ་རང་དོ་ཚ་བ་ཚ་བ་ལས་ཇོ་ཤི་གྱོ། ང་ག་ཅི་འདུག་ཀེ་མ་ར་སེ་ར་སྙོམས་པོ་རེད། སོ་ད་ང་ཚོ་ཨེམ་ཊི་མིན་ས་ཧ་ར། པན་ཇབ་བྷ་སི་ཊི་ལ་ང་ཚ་ས་ར། ཨ་ནི་ཁ་ལག་ཟ་ག་འགྲོ་དུས་ཐ་ལི་ཟ་ག་འགྲོ་ཡིན་པ། ཡི་རེ་གྲོད་ཁོག་ལྟོགས་དུས་ཤ་ཡ། ཐ་ལི་ཟ་ག་འགྲོ་ཡིན། དེ་ཨེམ་ཊི་ལ་ད་ཨ་མ་ཐ་ལི་ལེན་ད་འོན་འདི་ལ་ཟ་ག་འགྲོ་ཡིན་ད། ཁ་ཅིག་ན་ཡང་ད་ལྟ་ཨེ་འདི་རེ་ཁ་རེ་ཀེ་ཧྥེ་རོ་འགྲོ་ར་ཡང་གྲོད་ཁོག་མ་རྒྱགས་ན་ཡང་གྲོད་ཁོག་ལྟོགས་དུས་ར། ཧ་ཡ་ཁ་མ་དེ། དེ་རེད་ར། སོ་དེ་ལ་ཁ་ལག་ཞིམ་པོ་ར་ཡོད་ལ། ང་ནམ་རྒྱུན་དང་གཞན་པ་ཐ་ལི་ལ་འགྲོ་འདོད་དེ་ར། དེ་ལ་ཁ་རེ་དེ་ལ་ཡོད་ཧ་མ་སི་ར་ཡ། ད་མེན་ཐ་ལི་དེ་རེད་ལ་སི་ར། དེ་ལ་ཨེམ་ཊི་ན་ཨའི་གེས་གཉིས་རེ་གི་གསུམ་རེ་ཐུང་གུ་དེ་ང་། किसको? आया, मैं थक गया। मेरे लिए लीफ बनाना था ना। སོ་ང་ཁ་ལག་འདི་ལ་ན་མེན་ད་མེན་ཐ་ལི་འདི་རེད་འདུག་ར་ཡ། ངའི་གྲོགས་མོ་ཧ་གོ་དོ་མོ་འདི་ལ་ཞིམ་པོ་རེད་ལ་སི་ར། འདི་ལེན་པ་ཤི། ཚ་བ་ཚ་ཤི་རེད་འདུག་ན་ད་ད། ནི་སོ་ང་ཚོ་ཁ་ཁ་སེ་ངའི་ཁྱེད་ཚོ་སྟེ་འོང་ར། དེ་ད་ང་མི་ལ་འོ་ར་བྱས་ཏེ་ད་ད་ལས་ཚ་སོ། ཚ་བ་ཚ་ཤི་རེད་འདུག་ཏེ་སྟེ་འདུག་ར། ཡ། ག་རེ་ང་ཡིན་ན་ལ་ཆི་ཀན་ཐ་ལི་གསུམ་ང་ཡིན་ར། ནི་ཌི་རིང་སི་ལ་ག་རེ། ཌི་རིང་སི་ལ་ད་ཧྥན་ཏ། ང་ཧྥན་ཏ་འཐུང་གོ་ར། ཧྥན་ཏ་ཨ་ནི་མ་ཟ་རུ་ང་ཡིན་ར། ཁོ་ཚོ་མ་ཟ་ང་ཟ། སོ་ཨ་མ་ད་གི་ལ་ང་ཚོ་ད་ལ་ཁ་ལག་ཟ་ག་ལས་ཀ་བྱེད་ན་ད་ཨེན་ཌི་སརབ་བྱེད་ཀྱི་ར། དེ་ཁ་ཆེ་ལ་ན་ཆུ་ཚོགས་དེ་ར། ཨ་ནི་ལག་པ་བཀྲུ་ཡ་རེད། སོ་སོ་ད་ཨེ་འདྲ་བྱེད་ནི་ད་ལག་པ་བཀྲུ་ཡ་རེད། ཨ་ནི་ཁ་ལག་ད་ན་ལས་མ་སོ་ལི་ར་ངས་ལས་འོ་ར་ཧན་ཆ། So finally ང་ཚོ་ག་ལ་ཕྱེད་ཀ་ཞིག་སྒུག་ཡིན་གྱི་ར། ཡ་འོན་ཏེ་next finally ལས་ད་ཁ་ལག་ཞིམ་པོ་ཡོད་འདུག་གས། ང་ཚོ་གསུམ་ཉོས་ཀྱི་ཐོག་ཆི་ཀན་ཐ་ལི་རེད། ཁ་ཆེ་ན་ན་བབ་ཐ་ལི་དང་ཨ་ནི་ཁ་མི་འདུག་ར། ཡ་ཨ་ནི་ཆི་ཀན་ཐ་ལི་ང་ཡིན་པ། ཨ་གྲོགས་ཏོ་དེ་ཤི་སོང་ང་ཟ་ཡ་ལ་ནི་ནི་ས་ཆ་ནི་སྟོང་ར། སོ་ང་ཚོ་ཁ་ལག་ཟ་ཚར་ཟེར་ཡ། ཨ་ནི་ཁ་ལག་ཡ། ཞུགས་པོ་ད་ན་ཤིན་ཤུགས་ལུག་གི་རོ་ཚ་སྐད་ཤི་གི་དང་ད་ང་ཚོ་དང་ཁོ་ན་ཁ་རེ་དེ་ལ་ཧྥིང་ན་དེ་ཚ་ས་ཡ། ཁ་རེ་མོག་མོག་ཟ་ས། འོན་ཏེ་ནས་ང་ཚོ་ས་ཁ་ས་མི་ར་ཡ། ཨ་ནི་ད་ནི་ཨོ་མ་ཚོར་འདུག་ལ། ང་ཚོའི་5་རེད། 5་བཞི་ནི་ང་ཚོ་ད་ན་ཤི་ནི་ཁ་ལག་ཟ་ད་ཉི་མ་ལ་ཐེངས་དང་པོ་ཁ་ལག་ཟ་ད་ཧ་བ། ནི་ད། ནམ་རྒྱུན་ང་ཚོ་ཏག་ཏག་ཟ་གི་འདུག་ཡང་དེ་རིང་ལེ་ཊི་ཟ་ཡིན་ལ་རེད་ད་ཏག་ཏག་ཨ་མ་ཡི་སེ་ཡ་ཇ་ཕ་ནི་ཕོན་ལས་ར་ཤི་ཁ་ལག་ཏག་ཏག་མ་ཟ་ན་རེད། ཨ་ནི་སོ་ང་ཚོ་ད་ལྟ་ག་བ་འགྲོ་ཅི་གི་རེད། ཧོ་མ་ཟ་དེ་རིང་དགོང་དག་ལྟད་མོ་འགྲོ་ཡ་ར། ད་ནི་དགོང་དག་རྒྱ་གར་འགྲོ་ཡ་རེད་སོ་སོ། 9་དང་ཕྱེད་ཀ་ལ་ཊེན་ཡོད་ར། ཨ་ནི་དེ་ནི་ཚོུད་7་པ་ལ་འགྲོ་འོ་སོང་7་པ་མིན་ན་ཊེ་ཕིག་ཡོད་ན་ཡང་ལངས་གི་ར། ཨ་ནི་ཧ་མ་ཟ་ད་ལྟ་ག་ཅི་གི་ཡིན་ན། ཧ་ནི་ངས་དེ་ནི་དེ་ནི་ཅི་གི་ར། ང་ཚོ་ཁ་ལག་ཟ་ཚར་ཟ་དེ་ཟ་ཐུབ་མི་འདུག་ད། གྲོད་ཁོག་ནི་ཡོད་བརྟན་པོ་ཉན་པོ་འདུག་ཟེར་ཡ་ད་འདི་ལ་ཟ་ཧ་མ་ཟ། ད་མང་པོ་ད་མང་པོ་ཤ་ར་འདི་འདི་ཆེ་འདུག་ཁ་ལ་འཇམ་པོ་རོ་ཆེ་འདུག་ཨ་ནི་ཁ་ལེ་རེ་ང་ཚོ་ཁ་ལག་ཟ་ཚར་ནི་ཁ་རེ་ཕྱི་ལ་ཐོན་ད། ཨ་ནི་ཁ་ལེ་རེ་ང་ཚོ་ཕྱི་ལ་སླེབས་འདི་ར་ཡ། ཨ་ནི་འདི་ཅ་བུ་མོ་འདི་ཅ་ལག་ཉོ་ག་འགྲོ་བ་བུ་མོ་འདི་ཅ་ལག་ཡ་ད། ལའིཀ་གི་ཊར་རོ་དང་ཀི་ལིབ་རོ་དང་ཨ་ནི་ཉོ་ག་འགྲོ་ཡིན་ར། ཨ་ནི་སོ་ད་ང་ཚོ་རུམ་ནང་འགྲོ་དུས་དེ་ཁ་རེ་ངལ་གསོ་རྒྱག་དགོས་བསམ་ཟེར། རོ་ཤིང་པོ་སིང་ཡོད་ལ་ཉེ། ངལ་གསོ་རྒྱག་དགོས་བསམ་ཟེར་ཡ། ཨ་ནི་ཕི་རེ་ཤ་ཨབ་བྱས་ཨ་ནི་ཚོུད་7་པ་ལ་ཨ་ནི་རེལ་ཝེ་སི་ཊེ་ཤན་འགྲོ་ཡ་ཡིན། ཡ་ཨ་ནི་ག་ཆེ་དེ་ངས་ཏིང་ངེ་ཏིང་ངེ་ཆེ་བོ། ཀེ། སྙིང་རྗེ་མོ་ཡིན་འདུག་སམ་མར་ཀོ་ལེག་ཤན་ལས་བྱ། དེ་སྟོན་ས་ནི་དེ། ཡོང་བ་དེ་ཡིན་འདུག་སོ་རུམ་ནང་འགྲོ་དེ་ང་ཚོ་ར། སོ་ང་ཚོ་རུམ་ནང་འགྲོ་དེ་ར། हाँ भैया, अभी ये क्या सामने में? སོ་ང་ཚོ་ད་ལྟ་རེལ་ཝེ་སི་ཊེ་ཤན་འགྲོ་དེ་ར། ཆུ་ཚོད་8་པ་ཟིན་ནོ་དེ་གི་ས་ཆུ་ཚོད་8་པ་ཟིན་ནོ་འདུག་ཨ་ནི་མོ་དེ་ད། མོ་དེ་ཊེན་ཊའི་མིང་ག་ཚོད་རེད་ལབ་ན་ཆུ་ཚོད་9་པ་དང་སྐར་མ་ག་ཚོད་ནས་ཅིག་ལ་རེད། སོ་ང་ཚོ་ཏིས་ལེ་ཊི་ཆགས་ས་ཡ་ཁ་ལག་འགྲོ་ས་ཆི་དེ་མ་ཡ་འོན་དེ་ཡ་ར་ལེ་ཊི་ཆགས་ས་ར་ད་ལམ་ཁ་དཀྱིལ་མ་ལ་སྒུག་ས་ཊེ་ཕིག་མ་ཐུག་ན་འགྲིག་ས་རེད། ང་ཚོ་འགྲོ་དུས་ར། ཨ་ནི་རོགས་པ་གསུམ་གཞན་པ་ཨོ་ཊོ་ནང་ཡོད་རེད། ང་ཚོ་གསུམ་དེ་ལ་ཡོད་རེད་ར། ཨ་ནི་ངས་ཕ་ལི་ར་སྟོན་གོ། So guys, ང་ཚོ་སླེབས་ཚར་སི་ར་རེལ་ཝེ་སི་ཊེ་ཤན་སླེབས་ཚར་སི་ར། Thank you. ཨེ་འདྲ་ཅིག་གོ་ཁ་རྡོ་དང་ནི་ཁྱིམ་ནས་ཟེར་དེ་འདྲ་ཅིག་གོ་དུ་ར་ལྡི་ལི་ལ་ད་ཧ་གོ་ཡ། དེ་ཁ་རེ་རེལ་ཝེ་སི་ཊེ་ཤན་ཆེན་པོ་ཡོད་ཡོད་ར། ང་ཚོ་སྐོར་ར་རྒྱག་ད་སླེབས་སི་པི་ལེཊ་ཕོམ་ནམ་བར་8་རེད་ཤག་སླེབས་སོ། སོ་ང་ཚོ་S6་ལ་སྒུག་བསྡད་ཡོད་ར། ག་རེ་ཡིན་ང་ལ་ཡོད་ཤག་སོ་ད་དེ་ཤག S6་ལ་སྒུག་བསྡད་ཡོད་ར། ད་ག་རེ་ཊེན་ད་ཆུ་ཚོད་9་དང་སྐར་མ་40་ཅིག་རེད་ཤག་ད་ན་ང་ཚོ་སུ་ཚོབ་དེ་ལ་ཆུ་ཚོད། ཨ་བེ་ཡག་པོ་ཅིག་ལ་ད་ཧ་ཏུ་དེ། ད་ན་9་པ་ཟིན་ནོ་འདུག་ར། 9་དང་སྐར་མ་40་ལ་རེད། ཨ་ནི་ང་ཚོ་དེ་སྒུག་ཡ་རེད་ར། ཨ་ནི་མོ་ལ་ཊེན་ནང་བླུག་ཨ་ནི་ང་ཚོ་འགྲོ་ཡ་རེད། ཡ་ཨ་ནི་ད་ཡི་ད་ཡི་ཅི། ཨ་ཡ། ད་ག་ས་ན་འགྲོ་གི་ད་ཊེན་ནང་འཛུལ་ཚར་ཡིན། བའི་ལྕགས་པོ་ཆེ་ལ་རེད་རྩེད་མོ་ཆེ། ད་ང་ཚོ་ཊེན་ནང་འཛུལ་ཚར་རེད་དེ། ཁོང་ཚོ་འགྲོ་ཡ་རེད་ར་དེ། ང་ཚོ་རྒྱ་གར་སླེབས་རེད། ཨ་ཡ་ཏིས་སྒུག་ཡ་འདུག་ད་ལྟ་ད་སྐར་མ་ཨོ་སི་མང་པོ་འདུག་ར། ཏིས་སྒུག་ཡ་འདུག་ང་ཚོ་ཊེན་ནང་མ་འགྲོ་ཉི་མ་ག་ཚོད་ཆགས་སོང་། ཉི་མ་ལ་འདི་ལོ་ག་ཚོད་འགྲོ་ས་ཡོད་ཤུ་རྒྱུ། कुछ बोलना चाहते हैं आंटी जी? འགྲོ་ཚར་ཟེར་ར། སོ་ང་ཚོ་ད་ལྟ་ནང་ཨ་མིན་རུམ་ལ་ལོག་ནས་འགྲོ་བསྡད་ཡོད། སོ་མི་དེ་འདྲ་མང་པོ་འདུག་ཤོད་རྒྱུ། སོ་ཡང་ནི་ཕ་ལི་ར་སྟེ་འོ་ར་དེ་ལ་སྐད་ཡང་ཚ་བོ་འདུག་ར། ཡང་མི་ཡང་དེ་འདྲ་མང་པོ་འདུག་སོ་ང་ཚོ་ད་ལྟ་ཤིན་རུམ་ནང་སླེབས་ཟེར་ར། ཚོུད་11་ཟིན་གྱི་འདུག་ཨ་ནི་ད་ཕི་རེ་ཤི་ཨབ་བྱེད་ཚེ་ད་ཨ་ནི་ངལ་གསོ་རྒྱག་དགོས་བསམ་སོང་། ད་དང་པོ་ཡག་པོ་ཅིག་གཉིད་ཁུག་མ་ར་ཤོད་རྒྱུ། དེ་རིང་ཏེ་ཏེ་མགྱོགས་པོ་ལངས་ར། དང་པོ་ལེཊ་ཉལ། དེ་རིང་མགྱོགས་པོ་ལངས། གཉིད་ཚང་མ་ར། སོ་ད་དེ་རིང་ཨ་མིན་ད་ལྟ་ད་ཕི་རེ་ཤི་ཨབ་བྱེད་ཚེ་ར་ཉལ་དགོས་བསམ་སོང་། ཏེ་ངལ་གསོ་རྒྱག་དགོས་བསམ་སོང་། ཨ་ནི་སང་ཉིན་གུར་གང་ལོག་འགྲོ་ཡ་རེད། ཨ་ནི་ངས་སང་ཉིན་ཁ་ཐོག་དེ་སྟོན་འོ་ར་ཁྱེད་ཚོ་ལ། ཡ་ཨ་ནི་ལྟ་ཡི་ལྟ་ཡི་བྱེད། ཨ་ནི་ཧ་ལས་རེད། དེ་རིང་ད་ཉི་མ་གཉིས་པ་འདྲ་བོ་ཆགས་བསྡད་ར། ཉི་མ་གཉིས་པ་མ་རེད། ཉི་མ་གསུམ་པ་ར། ཉི་མ་གསུམ་པ་འདྲ་བོ་ཆགས་བསྡད་རེད། སོ་ད་ལྟ་ཚོུད་དང་པོ་ཙམ་མེད་འདུག་ར། ཨ་ནི་ང་ཚོ་རུམ་ཅེག་ཨའུཊ་བྱེད་ནས་སླེབས་ཚར་ཡིན་ར། ཨ་ནི་ད་ལྟ་ཁ་ལག་ཅིག་ཟ་ག་འགྲོ་དགོས་བསམ་སོང་ར། ཡ་ཁ་ཆེ་ན་གུར་གང་ལ་ད་ཡ་ང་ཚོ་བོད་པ་ཁ་ལག་རག་གི་མ་ར་ཡ། ཨ་ནི་ཁ་ལག་ཟ་དགོས་བསམ། ཁ་ལག་ཟ་ག་འགྲོ་དགོས་བསམ་སོང་ར། ཨ་ནི་on the next ཁ་ཆེ་བ་རེད། ངས་གུར་གང་ལོག་འགྲོ་རེད། ཡོད་ཚ་བ་དེ་ཤི་རྒྱུ་ད་ནང་ATM་ལ་སླེབས་ཡོད་ར། པེ་ཤ་སྟོན་ག་སླེབས་ཡོད་ར། སོ་ཨ་ནི་ATM་ནས་པེ་ཤ་སྟོན་ཁ་ལག་ཟ་ག་འགྲོ། ཨ་ནི་ཡང་གུར་གང་ལོག་འགྲོ་རེད་ནི། སོ་ག་ང་ཚོ་རོགས་དང་འདི་ལ་ས་རང་ཀེ་ཧྥེ་ལ་ཟ་ག་སླེབས་ཡོད་ར། མི་དེ་ནི་མང་པོ་འདུག་ཟེར་བ་ག་ལེ་ག་ལེ་སྐད་བཤད་རེད་ར། ཨ་ནི་ས་རང་ཀེ་ཧྥེ་ལ་ཟ་ག་སླེབས་ཡོད། ད་ག་རེ་ག་རེ་ང་ཡག་པོ་བཙུགས་མི་འདུག་ར། ང་ཚོ་ཡང་ངས་སྟོན་འོ་ར་ཁྱེད་ཚོ། ང་ཁ་ཡ་དེ་ང་། སོ་ང་ཚོ་དང་ཁ་ལག་ཟ་ས་ཟེར་ར། ཨིས་ཀ། སོ་ང་ཁ་ལག་དེ་ལ་ན་ང་ཚོ་ཁ་ལག་ཟ་ས་ཟེར་ར། ད་ལྟ་ལ་པན་ཇབ་བ་སི་འགྲོ་དུས་ར། པན་ཇབ་བ་སི་ལ་ཀྲོད་བི་གི་འོན་དེ་ཉོ་ག་འགྲོ་འོ་བསམ་ཟེར་ར་ཡ། པན་ཇབ་བ་སི་འགྲོ་དུས། ཅ་ལག་རེད་ད། པན་ཇབ་བ་སི་འགྲོ་ཨ་ནི་བེག་དེ་ཉོས་ཨ་ནི་ད་པག་ཁ་འགྲོ་ཤ་ཡ་ད་གུར་གང་འགྲོ་ཤ་ཡ་ཤི་རྒྱུ། གཉིད་དང་ལ་མ་དང་ལ་བྱེད་འདུག་ང་ད། སོ་ང་ཚོ་མེ་ཊོ་སི་ཊེ་ཤན་སླེབས་ཤག་ང་ད་ཤི་རྒྱུ། དབུ་ན་ཡོད་ཤག་ཚོ་ཆགས་སྐད། ལག་པ་ཡེ་ནི་ཉོ་ན་ཡེ་ད་ཅ་ལག་ཉོ་ར། ཨ་ཡ་མེ་ཊོ་སི་ཊེ་ཤན་སླེབས་སོང་ནི། ད་ལས་རེད་ང་ཚོ་ཝུ་མེན་ཨོན་ལི་ལ་འགྲོ་འདོད་ར། ཤི་རུ་དེ་ཤི་རྒྱུ། དེ་འདྲ་ང་ཕྱི་ལོགས་ལ་ཁྱེད་ཚོ་གནམ་གཤིས་སྟོན་དགོས་བསམ་སོང་ར། ཡ་ལག་པ་ལྕེ་དེ་བདེ་བོ་བྱུང་མ་སོང་ཤི་ཅ་ལག་ཡོད་མང་པོ་ར། འོ་འདི་གནམ་གཤིས་ཡག་པོ་འདུག་ད་ར། ག་རེ། ཉི་མ་ཨེ་འདྲ་ཤར་མི་འདུག་ད་ནོར་མལ་རེད་ཤག་ནོར་མལ་མི་གནམ་གཤིས་ཡག་པོ་འདུག་ཆར་པ་རྒྱག་རོགས་འདྲ་བོ་བྱེད་དེ་འདུག་ར། ཡིན་ན་ཡང་དེ་འདྲའི་ཚ་བ་དཀོན་མཆོག་གསུམ་མྱངས་ཤིག་གི། གནམ་གཤིས་སྟོན་དགོས་བསམ་སོང་། གནམ་གཤིས་སྙིང་རྗེ་མོ་འདུག་ཕྱི་ལོགས་ལ་ལག་པ་ཡི་འདིར་ཆགས་ས། སོ་ད་ནི་ཝུ་མེན་ཨོན་ལི་ལ་འགྲོ་འདུག་ར། ཨ་ནི་འོན་ཏེ་ནས་མེ་ཊོ་ནང་འཛུལ་ཉན་འདྲ་རེད་ནི། སོ་ད་ང་ཚོ་མེ་ཊོ་ནང་འཛུལ་ཚར་ཡིན་ར། ངས་སྔོན་ལ་ད་བི་ཌིའོ་མང་པོ་ལ་ལབ་ཡོད་ད། ག་རེ་བི་དྷན་ས་བྷ་ནས་ད་སེ་ཀན་དར་པུར་བར་དུ་ད་མེ་ཊོ་སི་ཊེ་ཤན་ད་25་ཡོད་རེད་ར། ཨ་ནི་མེ་ཊོ་ནང་འཛུལ་ཚར་ཡིན། སོ་མེ་ཊོ་ནང་འཛུལ་ལ་སྐྱིད་པོ་རོ་ཆགས་སེ་ཁ་ཆེ་ལ་མེ་ཊོ་ནང་AC་ད་ཡ། ཡང་ནི་ངས་གུར་གང་ལི་ར་སྟོན་འོ་ར་ཁྱེད་ཚོ་ལ་ལྟ་ཡི་ཆི། སོ་ང་ཚོ་སི་ཀན་དར་པུར་སླེབས་ཚར་ཤག་དེ་རིང་ད་ཡོད་མགྱོགས་པོ་སླེབས་ཀྱི་རོ་ཆགས་སྐད། ང་ད་ཡི་ཤི་གི་ཡོད་སྐྱིད་པོ་ཞིག་གཉིད་འགྲོ་སྐད། གཉིད་འགྲོ་ར་ཡོད་མགྱོགས་པོ་སླེབས་ཀྱི་རོ་ཆགས་སོ། སོ་དེ་རིང་སི་ཀན་དར་པུར་ནས་ཕྱི་ལོགས་ཐོན་ར་ང་ཚོ་རུམ་བར་དུ་དོ་སྐར་མ་10་ལང་ག་ཡིན་གྱི་རེད་ཨ་གེས་དོ། སྒོར་མོ་50་ཅིག་ར་ཨ་ནི་ཨོ་ཊོ་ལེན་འགྲོ་གི་རེད་ར། ཨ་ནི། སོ་ང་ཚོ་ཨ་ཡ་ང་ཚོ་ག་ལི་ནང་སླེབས་ཚར་ཤག་ང་ཚོ་བསྡད་ས་ག་ལི་ཡོད། དེ་ནང་ལས་དོ་སེམས་པ་སྐྱིད་པོ་བྱས་ཇོ། ད་ང་ཚོ་དེ་ནི་དོ་ཟླ་བ་མང་པོ་ཆགས་ར་ཡ། སོ་སོ་ནང་ལ་སླེབས་ཀྱི་རོ་ཕིལ་ལས་ཇོ། སོ་ད་ང་ཨའིས་ཀྲིམ་ཟ་ག་ལི་ཡིན། བ་ཡ། ཚ་བ་དེ་འདྲ་ཚིག་འདུག་ར། ཨའིས་ཀྲིམ་ཟ་ཨ་ནི་སབ་ཇི་རོ་ཉོ་ནི་ཁྱེར་འགྲོ་ར་རུམ་ལ། ཨ་ནི་on the next ཡ་ཕི་རེ་ཤ་ཨབ་བྱས་ཡིན། ཨོ་རེན་ཇི། གད་མོ་བཤད་དེ་བཞག་གོ། སོ་ང་ཚོ་ད་ལྟ་སབ་ཇི་ཉོ་དུས་ར་ཁ་སང་འདི་ལ་ང་ཚོ་ག་རེ། भिंडी है, करेला है, परवल है। སབ་ཇི་ཨེ་འདྲ་ས་ར་པུ་ར་འཕྲོ་བརླག་འགྲོ་ཤག་ཡ། དེ་ང་ཚོ་ཉི་མ་གཉིས་པ་རྒྱ་པ་ཨེམ་ཊི་དེ་ར་ཡང་གོ་གོ་སབ་ཇི་འཕྲོ་བརླག་ཆགས་ཚར་ཡིན་དུས་ར། སོ་ང་ཚོ་སབ་ཇི་ཉོ་དུས་འདི་ང་ཚོ་སབ་ཇི་བ་ཡ་རེད། བ་ཡ་ཧའི་ཀར་དོ་ན། ཧའི། འདི་ང་ཚོ་སབ་ཇི་བ་ཡ་རེད་ར། ད་ང་ཚོ་ག་ལི་ལ་སླེབས་ཚར་སོང་། རུམ་ནང་འགྲོ་ཕི་རེ་ཤ་ཨབ་བྱེད་ཡ་འདི་ཡིན། ཡ་ནི་དེ་རིང་བརྙན་ཐུང་འདི་ད་ག་རང་མཚམས་བཞག་གོ། ཨའི་གེས་ད་ཨེ་འདྲ་ད་གར་ད་ཆ་ང་ཆུང་ངུ་རོ་ཆ་ཡིན་རེད། ད་བརྙན་ཐུང་ཨིན་ཊེ་རེ་སི་ཊིང་འགྲོ་མེད་ཀྱི་རེད་ར། But still ད། ཨ་ནི་འདི་ནས་འདི་བརྙན་ཐུང་ཨབ་ལོཌ་བྱེད་ཚར་ནས་ང་ག་རེ་བཟོ་དགོས་བསམ་སོང་ན། ཀོ་ཤན་ཨན་སར་ཡོད། འོན་ཏེ་བཟོ་དགོས་བསམ་སོང་། ང་ལ་ཀོ་ཤན་མང་པོ་དྲིས་འདུག་ར། འོན་ཏེ་ལན་སྤྲད་དགོས་བསམ་སོང་། ག་ཁ་སང་ཨིན་སི་ཊ་གྷ་རམ་ནང་ལྟ་ཡིན་པ། སོ་ཡ་ནི་ཀོན་ཊི་ནིའུ་ཞུ་རོགས་བྱེད་ར། ཡ་ཨ་ནི་ངའི་ཅེ་ནལ་ལ་ད་ལྟ་བར་དུ་སབ་སི་ཀ་རའིབ་བྱེད་མི་ངའི་ཅེ་ནལ་སབ་སི་ཀ་རའིབ་བྱེད་རོགས་བྱེད་ར། ནོ་ཊི་ཕི་ཀེ་ཤན་ཨོན་ཡིན་གཅིག་མིན་གཅིག་ཨོན་བྱེད་རོགས་བྱེད་ར། ཨ་ནི་གཞན་པ་ལ་མི་འདུག་ཡ་ཨ་ནི་ལྕགས་པོ་ཆེ་ངའི་མཇུག་མ་བརྙན་ཐུང་ནང་མཇལ་གོ། བའི་ཡང་བྱེད་ཐུབ་མི་འདུག་ཡ་ཨ་ནི་ད་ག་ལ་མཚམས་བཞག་ཡིན།